རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་ཚོ་མོན་གྷོ་གཅིག་འགྲོ་ཡིན་པ། ཨ་ནི་ཞོར་ལ་ཕོ་བྲང་ལ་གཅིག་འགྲོ་ཡིན། ང་ཚོ་གི་ཕོ་བྲང་འདི་བསྟན་དགོས། མོན་གྷོ་གི་ཕོ་བྲང་འདི་རེད་དེ་ད། ཨ་ཡ། དེ་ལ་ཕོ་བྲང་ད། ཨ་ནི་འདི་ནི་ཕར་འགྲོ་ན་སློབ་གྲྭ་ཡོད་རེད་དེ། སློབ་གྲྭ་ཆེ་དེ། སློབ་གྲྭ་ཆེ་དེ་ཡོད་རེད། སློབ་གྲྭ་ཆེ་དེ་རྗེས་ལ་བསྟན་དགོས་ཨ། འདི་རེད་དེ་ཕོ་བྲང་། ད་ཕོ་བྲང་ལ་མ་སླེབས་ནས་ཡུན་རིང་པོ་ཞེ་པོ་འགྲོ་སོང་། དེ་རིང་ཞོར་ལ་ང་དེ་གསོལ་ཁ་བཏང་ཡ་ཅིག་འཁྱེར་ནས་ཡོང་ཡིན་པ། ནང་ལོགས་ལ་བརྙན་ཐུང་རྒྱག་བྱུང་མ་རེད། དེ་ལ་མ་ཎི་ལག་སྐོར་བྱས་དཔེ་ཡག་པོ་འདུག་སྔོན་མ་ང་ཚོ་འདི་ལ་སྐོར་ར་རྒྱབ་བྱས་ནས་འགྲོ་གི་ཡོད། དེ། ད་སྐོར་ར་ཅིག་འགྲོ་དགོས་ང་ཚོ་མཉམ་དུ་ལ། བསྟན་འཛིན་ཆེན་ག་རེ་མཁྱེན་འདུག་བསྟན་འཛིན་ཆེན་ཨ་ཕ་སྟོད་ཐུང་གང་ཡོད་རེད། ཨ་ཙི། ཤོག་ཁོ་པང་ཁ་བཀྱག་ན་ཤོག་ང་ཚོ་ཏོག་ཙམ་མགྱོགས་པོ་འགྲོ་དགོས་འདུག་ར་མ་ལ་དེ། མོན་གྷོ་ལ་སྤུ་གུ་ག་ཅིག་ཨ་དྷར་ཀར་བཟོ་ག་འགྲོ་ཡིན་པ། ཆུ་ཚོད་ཏོག་ཙམ་སྔོན་ལ་འགྲོ་ནས་ཊོ་ཀེན་ལེན་དགོས་རེད། ཊོ་ཀེན་དེ་མང་པོ་སྤྲད་ཀྱི་མི་འདུག་26་མ་གཏོགས་སྤྲད་ཀྱི་མི་འདུག་འོ་དེ་གི། བཀྲ་ཤིས་བདེ་ལེགས་ཨ་མ། ཨ་མ་གཉིས་མཐོང་ར་བོད་དྲན་སོང་། ང་རང་ནང་གི་ཨ་མ་དྲན་སོང་། ཕོ་བྲང་ཨེ་འདྲ་ཡག་པོ་ཡོད་རེད་ད་དེ། དེ་ས་སྒང་ལ་ལྕགས་ཤོག་ཨེ་འདྲ་རྒྱ་ཆེན་པོ་སྤུག་འདུག་ར། གཙང་མ་གཙང་མ་ཡོད་རེད། ནི་མ་ཎི་ལག་སྐོར་སྐོར་ས་བྱས་ཉི་མ་ཚིག་གི་མ་ར། ནི་ཆར་དུས་སྐབས་སུ་དཔེ་ཡག་པོ་ཡོད་རེད། འདི་ལ་ཕྱག་འཚལ་ས་དང་སྐོར་ར་རྒྱག་ས། ད་ང་ཨེ་འདྲ་འགྲོ་ར་ཅོག་ཚོགས་དང་མ་ཎི་ཅི་ཡང་མ་བསྐོར་ན། མ་ཎི་ཅིག་བསྐོར། མ་ཎི་ཅིག་བསྐོར། ཁོ་ཚོ་ཕ་བུ་གཉིས་ལྟ་བུ་དེ། ད་ང་འགྲོ་གི་ཡིན་འདུག་ཟེར། ད་ང་ཚོ་སློབ་གྲྭ་སླེབས་སོང་། ཟམ་པ་སློབ་གྲྭ། ཟམ་པ་སློབ་གྲྭ་ཆེ། འདི་ལ་དགའ་ལྡན་བྱང་རྩེ་གི་སྨན་ཁང་ཡོད་རེད། ཕ་དེ་སྨན་ཁང་རེད་སྨན་ཁང་། ད་དགའ་ལྡན་སླེབས་སོང་། ད་སྐད་གོ་ཡོད་ན་ཧའོ་མ་སི་ད། ཨའིཤ། དགའ་ལྡན་ག་ཅིག་ཚོང་ཁང་གསར་པ་བཟོ་བསྡད་ཡོད་རེད། འདི་ཤར་རྩེ་གི་སློབ་གྲྭ་རེད་དོ། དེ་དོ་དེ་བུ་རམ་གྱི་ཤིང་དེ་ཤིང་སྡོང་རེད། ཤིང་སྡོང་ལ་ཧ་ཡ་ད། བུར་ཤིང་ང་ཚོ་བུ་རམ་ཟ་ཡི་ཡ། འོན་ཏེ་བུར་ཤིང་དེ་དེ་རེད་ཤག་དེ་སྒང་ལ་བསྟན་དགོས་བསམ་ས་ང་དེ་བསྟན་ཐུབ་མ་སོང་དེ། ད་གར་བཟོ་ས་སླེབས་སོང་། ང་ཚོ་འདི་ལ་སྒུག་བསྡད་རེད། བེ་བི་ཆིང་གཉིད་ཤོར་ས། ཨ་འདས་རྒྱ་གར་ཨེ་འདྲ་སྒུག་བསྡད་ཤག་ཕ་ལ་ཡང་སྒུག་བསྡད་ཤག་ད། ཉི་མ་སྤྲད་ནི་བསྡད་ཡོད་དོ། ད་ཨ་ད་གར་བཟོ་ས་གི་སྒོ་ད་ག་རང་ལ་སྒུག་བསྡད་ཡོད། རྣམ་པ་ཚོ་རྗེས་མ་ཁྱོད་ཚོ་ཡོང་དུས་ཙམ་པ་འདི་རེད་འདུག་ད་ག་རེ་ཟ། ཁོ་ཚོ་ཊོ་ཀིན་སྤྲད་ཀྱི་འདུག་ཊོ་ཀིན་འདི་ཉི་མ་གཅིག་ལ་26་མ་གཏོགས་སྤྲད་ཀྱི་མི་འདུག་ང་ཚོ་ཁ་སང་སླེབས་ཡིན་ར། ཁ་སང་སླེབས་དུས་ཙམ་པ་འདི་ལ་ས། ཊོ་ཀིན་སྤྲད་ཀྱི་རེད་ས། མི་26་མ་གཏོགས་བཟོ་གི་མ་རེད་ས། ཉི་མ་གཅིག་ལ། ཨ་ནི་ཁ་སང་བཟོ་ཡ་རག་མ་སོང་། དེ་རིང་སྔ་པོ་འདི་སླེབས་ཡིན་པ། སླེབས་ན་ཡང་རྒྱ་གར་མང་པོ་སླེབས་ཚར་ཤག་ར། ཁོ་ཚོ་གིས་ང་ཚོ་ལ་འདི་རེད་ས། ནམ་བར་13་རེ་གཅིག་རེད་ལབ་ཡི་འདུག་ད། རྗེས་མ་ཡང་ཨ་ད་ཀར་བཟོ་མཁན་ཡོད་ན་དེ་འདྲ་རེད་ཤག་ང་ཚོ་འདི་སྔའི་སྔོན་ལ་ཐེངས་མ་གཅིག་སླེབས་ཡིན་ར། དེ་དུས་ཁོ་ཚོ་དེ་འཕྲོ་བརླག་འགྲོ་སོང་། ཉི་མ་10་རྗེས་ལ་ཤོག་ལབ་ས། ཨ་ནི་ཁ་སང་ཉི་མ་10་རྗེས་ལ་འགྲོ་དུས་ཙམ་པ་ཡང་འོ་དེ་ལབ་སོང་། དེ་རིང་ཤོག་ས་ར། ཊོ་ཀིན་རྫོགས་ཤག་ལབ་ད་དེ། དེ། རྒྱ་གར་ཨེ་འདྲ་མང་པོ་སླེབས་བསྡད་ཤག་དེ། ད་ང་ཚོ་དེ་ལ་བསྡད་ཡོད། ནམ་བར་ནི་11་རག་སོང་། ད་སྒུག་དགོས་འདུག་ད་ག་རོ། ཕ་གི་སྙིང་རྗེ་ང་ཚོ་ཁྱིམ་མཚེས་ཀྱི་པན་ཀེག་སྐྱིད་ཟ། བཀྲ་ཤིས་ཀྱི་པན་ཀེག་སྤྲད་ཟེར་ར། ལྟོགས་ན་ཟ་ལ་ཟ། དེ་ཡག་པོ་དཔེ་བྱུང་སོང་། འདི་འདྲ་རེད་ཟེར། ཡེ་ཤེས་ལྟ་ག་འགྲོ་སོང་། ཡང་ནམ་བར་ག་ཚོད་འགྲོ་འདུག་ལབ་ལྟ་འོ། ང་ཚོ་11་རེད་ཤག་བསྟན་འཛིན་ཆིང་ད་གིན་གོམ་པ་ཏིས་རྒྱག་བཅུག་ཡིན་པ། ལག་པ་ཅིག་བཀྲུས་ཡིན། ཁྱོད་ཚུར་ཤོག་ཨ་མ་ཚུར་ཤོག་ཁྱོད་ཡིན། ཁྱོད་ཚུར་ཤོག་ད། བསྟན་འཛིན་ཆིང་ཉ་མ་མམ་ཉ། ཁྱོད་ག་རེ་ཟ་གི་ཡོད་ཨ་མ། ཁོ་ཤིང་ཏོག་སྐམ་པོ་ཅིག་སྤྲད་ཡིན་པ། པེན་ཀེག་ཟ་ཟེར་ར། ད་བསྡད་ཡོད་སེ། ང་ཚོ་ནང་མི་གསུམ་གསུམ། ཨ་ཕ་ལྟ་ག་འགྲོ་སྲིད་ཉིན་རྒྱུ་ཨང་གྲངས་ག་ཚོད་སླེབས་ཡོད་མེད། ཨོ་དེ་འདྲ་རེད་ཤག་དེ་ནས་ཨེ་འདྲས་ཕྱི་དྲགས་ཨེ་འདྲས་ཕྱི་དྲགས་ཨེ་འདྲས་ཕྱི་དྲགས། ཁོ་ཟ་ཚར་རེད། ཤིང་ཏོག་སྐམ་པོ་སྤྲད་ཡིན་པ། ཁ་ཆུ་ལྟ་ད། སྤྲད་ཚར་ཡིན། ཨ་ལེ། ཡེ་ཤེས་པེན་ཀེག་ཞིམ་ནི་འདུག་བཀྲ་ཤིས་པེན་ཀེག་སྒང་ནས་མར་བྱུང་ནས་ནམ་བར་ཝན། སྒང་ནས་མར་འཛིན་ནམ་བར་ཝན་ལ་ན། ཨ་ལེ་ནམ་བར་དང་པོ་ར། ཝའོ། ད་ང་ཚོ་ཆུ་ཚོད་ག་ཚོད་བར་བསྡད་དགོས་ས་རེད། ཆུ་ཚོད་1་2་ཀུན་དགོས་ས་རེད། རྒྱ་གར་ག་རེ་དགོས་མདོག་འཁྲབ་ས་ཨ། ད་གི་སྐད་ཆ་བཤད་བསྡད་ཉིན་དེ་ཁོ་རང་ནམ་བར་བཞི་པ་ར་ག་ཚོད་ལེན་འདུག་ང་ནམ་བར་བཞི་པ་རེད། ཆུ་ཚོད་ནམ་བར་11་རེད་ལེ། ཁོ་རང་ཨང་དང་པོ་རེད་ཤག་སྐད་ཆ་བཤད་ཕར་ཟེར་ཨང་དང་པོ་རང་ཤག་རེད། འགའ་ཤས་སྔ་པོ་ནས་ལེན་ཡིན་ལ་ཟེར་ར། འོ་དེ་འདྲ་རེད། ད་ང་ཚོ་དེ། ཚ་བོ་རྒྱ་དེ་དོ་ཇ་བཏུང་ཆུ་བཏུང་ཇ་ཅི་ད་མི་འདུག་ད་ཀུ་ཅི་ད་ཅི་ལ། ཇ་ཤེས་རོགས་ལ་མི་འདུག་ཇ་ཕ་ཁ་ཐུག་བཏུང་ས་འདུག་ཇ་ཞིམ་པོ་བཏུང་ས་ཇ་དེ་ཁ་སྤྲོད་ལ་རེད་ཤག་ཇ་བཏུང་ག་འགྲོ་ག་ཡང་ན་ང་གཉིས་འགྲོ། ཇ་བཏུང་ག་འགྲོ། ཇ་བཏུང་ག་འགྲོ་ད་ང་ཚོ། ཇ་ལ་སིམ་པ་ཡོད། ཇ་ལྟ་ད་ཇ་ཆུང་བ་རེད་འདུག་ཇ་ཅི་ནི་མེད་སྐྱོ་དེ་མེད་ལ། ཡེ་ཤེས་ཅི་ནི་མང་ནི་ད། ཅི་ནི་མང་པོ་མི་འདུག་ཨ་ལན་འགྲིག་ཀི་ལོ་ཅི། དེ་ལ་ཇ་ཞིམ་པོ་ཡོད་རེད། ངས་མ་བུ་ལོག་ས་རྣམས་ཀྱང་ང་གཉིས་བཏུང་ག་ཡོང་ཡིན་པ། ཆུང་ཉ་མ་ཆུང་ཉ། ཁོ་རྔན་པ་ཟ་བསྡད་ཡོད་རེད། ཁ་ལ་མོ་གོ་སུ་ད་ཅི་མ་ཅི། ད་ག་ལ་འཛེག་དགོས་འདུག་ལྟ་དགོས། ཡ་ཡེ་ཤེས་ག་ཆགས་སོང་། ཨོ་ད་ཚར་སོང་ལོ། ཨ་ད་ག་ ཚར་སོང་། ཨ་ད་གར་སོས་ཚར་སོང་། མགྱོགས་པོ་ཚར་སོང་། ད་ཞེ་པོ་འགོར་གྱི་རེད་བསམ་ས། ཏན་ཏན་ཕྱིན་བསྡད་ད། ད་ལོག་འགྲོ་ཡིན། རིན་བཟང་མོ་ཁ་ལག་བཟོ་དགོས་ལ་ས། བཟང་ཚང་ལོ་དེ་ཡེ་ཤེས་ལ་ད་བསམ་གཏན་ལ་དེ་ཕེར་ད། མོན་གྷོ་ལ་འགྲོ་ནས་ཡོང་རེད། རེད། ཨ་ལེ། སྤུ་གུ་ཨ་ད་གར་བཟོ་ག་འགྲོ་ཡིན་པ། ཨ་ལེ་བཟོ་ཐུབ་སེ། ཨོ་བཟོ་ཐུབ་སོང་། རེད། ཁོ་ཚོ་སྒུག་པ་ཁྱེད་ཟེར་ར། ཡིན་ན་ཞེ་དྲག་ད་ཆུ་ཚོད་12་ལ་ཚར། ཨ་ལེ། དང་པོ་འགྲོ་ཡིན་པ། ཨོ། དེ་མི་འདུག་ག་རེ་ཨ་ལེ། ཟེར། སྤྲོ་གིན་འདྲ་བོ་ཞིག་སྤྲད་ཡིན་ད་དེ་རག་མ་ས། དེ་རིང་ཆུ་ཚོད་8་པ་ཡོད་ཚོད་ལ་འགྲོ་ཡིན་པ། ཨ་ལེ་ལེ་ལེ། ཨ་ནི་ཆུ་དེ་སྤྲོ་གིན་11་རག་སོང་། ཨ་ལེ་ཨ་ལེ་ལེ། ཡེ་ཤེས་ལ་ཡོད། ཧོབ་ཚིག་ལུག་དང་ཧོབ་ཚིག་ཤ་མེད་ར། དེ་རིང་ཡེ་ཤེས་ལ་ཁ་ལག་བཟོས་ར། ཤ་མེད། ཤ་མེད་ང་ནས་ཁོ་ར་དམིགས་བསལ་ཞིའོ་བཟོས་འདུག་ད། དེ་ངས་བཟོས་ཡིན། པད་ཚལ་བཙོས་ར། དེ་གོ་མ་ཚོང་ཁང་ནས་ཉོས་བ་དམ། བ་དམ་ར། བ་དམ་གའོ་ཡ། ཡོད། ཁ་ཤས་ཟ་གི་མི་འདུག་བ་དམ་ཡང་། བ་དམ་དངོས་སྐྱོ་དེ་ར། རེད་འོང་། དངོས་སྐྱོ་ཆུ་བཤད་ཤི་བཏང་ཡིན། ན་ཅ་མ་འཇུ་དོ། དེ་འདྲ་བཟོས་ཤག་ཟེར་ཏེ། དེ་གྲང་རྫས། གྲང་རྫས་བཟོས་ཤག་གྲང་རྫས་དམིགས་བསལ་འདྲ་འདི་ཟ་ཉན་གྱི་མ་རེད་ཨ། དེ་ཤེས་དེ་ལུ། དེ་ཤེས་དེ་ལུ་དེ་ཚོ་གུ་ད་མང་ག་ལེ་ཟ་ད་ང་ཚོ་གུ་ན་རེད་ད། ཇོ་ཏོ་ཤི་པ་ལ་སྙིང་རྗེ། མུན་གོ་དྲོན་བང་ཅིག་ཏུ་མ་ཅིག་ཅིག་བ་མི་ར་ཆོས་གཉིས་ཤོད་ནས་པ་ཁ་གང་ལ་ཉལ་ནས་བསྡད་དེ་གཉིས། ཁྱེད་ཚོ་དེ་ཚོ་བསྡད་ཨ་ནི་དང་པོ་ཅིག་ཟ་ཤི། ཚ་ཡོད་ན་ཧ་མ་སྟ། དང་པོ་གི་ཅིག་ཟ་ཤི། ཁོ་ལུ་ད། དང་པོ་བྲོ་བ་ཅིག་ལྟ་ཡ་ཤ། ད་ལི་གཉིས་པ་ད་དེ་ག་ལི་སྐྱེ་བ་ཤ། ཁོ་མང་སུ་ལུ། ཚ་ཡོད་ན་ཧ་མ་སྟ། ཐུ་མ་ཁྱི་ཡོད། ཐུ་མ་ཁྱི་ཡོད། རྣམ་འབྱེད་ཤག་དང་ངན་ལུགས་པ་རང་། དེ་ཁྱང་ད་ང་དེ་རང་ད་རང་། ཁྱང་ད། ཁྱོད་ཨ་ཅག་ལག་པ་ཟ་ཡིན་ཐུ་མ་ཟ་ཡིན། ང་ཐུ་མ་ཟ་ཡིན། ན་ཐུ་མ་ཡོད་ར། ལག་པ་ཞིག་ད་ཡ་དེ་རིང་། ཐུ་མ་ཞིམ་ས་ར་ང་། དེ་ཡིན་ན་ཡིན་ད། ང་རེད་ཨ་ནི་དེ། ཨོ་དེ་ཁྱང་ད། འདྲེ་ག་ཚོད་བསྐུར་བར། ཡ་ཡ་ཟེར་ག་ཆ་མང་ཙི་ལུག་ཡ་ཟེར་ཡ། མང་ཙི་ཀོ་ལུ། ཚ་བྲིས་ཏེ། རེད། ག་ཡི་ལ། འདི་ཤུ་བུ་ཆ་དང་མོ་ཞིག་ད་ལི་ལོ་བར་ད་ལི། ཏག་པ་སོ་དེ་ད། ལས་སླ་བོ་རེད་ཆུ་བཙོས་ར། ནི་ལྗང་ཡུ་དངོས་མེད། སི་པན་སི་པན་ཟ་སི་པན་ཡིན་ན། སྣུམ་ནང་སྒོག་པ་བླུགས་ར། ཚྭ་ཆུ་བླུགས། ནི་ལྗང་ཡུ་ལ། ཏག་པ་ཟུག་རི་བསམ་ནི་ཟེར་ར་ཡིན་ཤིག་ལྟོས་ར་ཞུ་བཏང་ས། པད་ཚལ་ད་ཆག་པོར་ཉོ། དེང་སང་འདི་རེད་ཤག་འདི་པད་ཚལ་གྱི་དུས་ཚོད་དེ་རེད་ད། ཨོ། པད་ཚལ་ཡག་ག་ར། པད་ཚལ་ཡག་པོ་འདུག་ཆུང་ཆུང་བྱོས་ཨ། མཉེན་པོ་དེ། ཞིམ་པ་པོར་ཏོ་དེ་རྩ་འགྲོ་ཤི་ད། དེ་ནི་རེད། རྔམ་དྲག་པོ་རེད། ང་ད་ཞེ་པོ་འགོར་གྱི་རེད་བསམ་སོང་། ཁྱེད་གཉིས་སྔོན་ལ་ཟ་ལངས་ཕྱིན་ཡིན་པ། ད་འགོར་མ་སོང་། བུ་ཆུང་གཉིས་སྒུག་བསྡད་ཤག་ཁོ་ཤི་ཡོད་དེ་ཁབ་རྒྱག་ཡོད་བསམ། ང་འགྲོ་ཁྲིད་དེ། ཁྱེད་གང་བདེ་རོ་མ་བྱེད་ན་རྐུབ་བཀྱག་གང་ན། ཨོ་ཡ་ཆུ། ཨོ་ཆུ། བསམ་གཏན་གྱི་བརྩེ་བ་དེ་ལ་འོ་མ་ད་དེ། བརྩེ་བ་དེ་ཡང་འདྲ་བརྩེ་བ་དེ་ཨོ་ཡ་ཆུ། ཁྱང་ལུ། ང་ལུ་ཡིན་ཀྱང་བརྩེ་ཡ་ཡ་ཨོ་ད་ཅུས་ད་ཅུས། ཁྱེད་ཁོ་ཤི་ཡོད་མ་རེད་དེ་དེ། དཔེར་ན་ཁྱེད་ཅི་གང་མེད་ཀ། རེད། ཨ་མ་ང་ལ་ཤིན་ཏུ་བཟོས་ཤག་ལྟོ་ཉིར། ལྟོ་ན་གར་ས་ནས་ཞིམ་པོར་འདུག་རིག་འཛིན་ཡ། དེ་རིག་འཛིན་རང་རང་ལོ་ད། རིག་འཛིན་ནང་ཨ་མ་བྱེད་ཡ། རིག་འཛིན་ནང་ཨ་མ་ད་དེ་རིང་དེ་རིག་འཛིན་དལ་སྐད་གྲགས་ཆེན་པོ་བཟོས། ཞིམ་པོ་དེ་དངོས་གནས་ཞིམ་པོ་ཟེར་ཤག་ད་ལྟ་འདི་གོ་ཟེར། ད་ཚང་མ་ཞིམ་པོ་འདུག་ང་ལ་ཞིམ་པོ་མི་འདུག་ལབ་ཅི་ད་ཡིན་ཁྱེད་ཁོག་ཏུ་ན་བི། ཁོག་ཏུ། གསུམ་ལ་ཆོས་དང་། གདོང་རྒྱག་པ་རེ་ཞུས་ནས་ཁྱིམ་བཅུ་བ་ལ་གཡུག་ཡས་ཅིག་ཡོད་བ། ཁྱོད་ཚོ་ལོ་ལོ་ཆེ་ས་ཨ། ང་ཚ་དྲོད་འཛིན། དཔེ་ཞིམ་པོ་ཞིག་ཨ་མ་མ། དེ་ཚོ་ཁ་ཚ་བོ། ཁ་ཚ་བོ་ད་སི་པན་ལུགས་ཡིན། ཨ་ཅག་ག་འོ་ཆུ་ཆུ། རེད། ཨོ་ཡེ་ཤེས་ཟ་ཐུབ་མ་ར་སི་པན། ཁོ་མ་བླུགས་ནས། དེ་འདྲ་ཁ་ཚ་བོ་མི་འདུག་བས། རེད། སི་པན་མང་བླུགས་མེད་དེ་ཅི། མི་འདུག་ད་ནམ་རྒྱུན་ཁ་ལག་ཟ། སི་པན་མང་ཟ་སེ། ང་བ་སི་པན། དེ་ལུ་སི་པན། ཡེ་ཤེས་ཤོ་ས་མ་སྟོ་གི། སྐམ་པོ་ཆགས་ཤག་སྐམ་པོ་ཞུ་ཆགས་ཤག་གྲོ་ཆུང་ཆུང་ཆགས་ཤག་ཀི་ལོ་མང་པོ་ཡོད་མ་རེད། ད་རང་ཀི་ལོ་8་ཡིན། ཀི་ལོ་50་ག་ཤེས། ཨ་འདྲ་སྐམ་པོ་ར་ཅིག་རེད། ད་ཅོ་ཅོ་དངོས་གནས་ཁ་ལག་ཟ་བ་རེད། ད་ཅི་ཐུབ་མ་ཁ་མ་ལྟ་ལ་སྤྲེས་རེད། ཁ་ཟ་རྩིས་མི་འདུག་ར། ཏིས་ལེ། མང་པོ་སྤྲེས་སུ་ལྟ་དགོས་སམ་ཐ་ལེ་གཅིག་མ་གཏོགས་ཟ་མེད། ད་ཤི་ནས་ཁོ་ཚོ་ར། ཐུ་མ་ཟ་ནས་འདི་ཐུ་མ་ཅིག་ཕོ། ང་ཡང་འདི་བླུག་ཡ་ཡིན་གྱི་རེད། གྲང་ཚད་བླུག་ཡ། ཨ་རེད། ང་དམག་ཤ་ཅིག་ཡོད། ཏེས་ད་བུ་ཆུང་། ཆུང་ལ་ཨང་། ཆུང་ལ་ཁ་ལག་ཟ་རེད་ཆུ། འོ་འདི་སྤྲད་བསམ་སྟེ་ཚ་ད་ཁེ་གུ་ཞིག་མེད་ད། སྤྲད་ལུ། ཆུང་ཁ་ལག་ཟ་ར། གཉིད་ཡག་པོ་ཞིག་ཁུག་སོང་། ཁེ་གུ་ཞིག་ཡོད་མ་ད། ཨ་ལེ་ལེ་ལེ། རིག་འཛིན་ཟ་འགྲོ་ལ། ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་། མ་མ། མ། ཨ་འདི་ཟ། ཨ་ཆེ་ཟ་ཆེ་ཟ། མམ་ཆེ་མམ་ཆེ། ཟ་ཟ། ཨམ་ཆེ། མམ་ཆེ་ཟ། ཨམ་ཆེ་ཟ། ཁྱོད་ཟ། ད་རེས་ནང་ལ་རྐང་པ་ཟ་ས་རེད་ད། ཤི་མ་ལ་ཤི་མ་ལ་ཅི་ཟ་ད། ཤི་པེ་ཏེ་ཁ་གཏུབ་ད་ཞྭ་མ་ཁོ་དེ་སོ་གཏུབ་ཐུབ་མ་རེད། དལ་དང་འདྲེ་སྤྲད་པས། དལ་འདྲེ་དལ་ནི། ཡ། ཁོ་ཧང་སང་ཤ་ཨ་ཅེ། ཀོ་བིས་མ། ཤ་སོ་དེ་ཏོག་མེད། མ་ལ་དེ་སྤྲད་ཡིན་པ་པན་ཀེག་དང་ཤིང་ཏོག་སྐམ་པོ་དེ་འདྲ་སྤྲད་ཡིན་པ། ག་ད་ཆ་ཤི་ཅིག་གི། ཤ་ཤོ་ཡེ་ཤེས་དེ་ཤ་ཤོ་དེ་རྗེས་ལ་སྤྲད་པ། ཤི་ཉུང་ཉུང་ཤུ་ས་སྟ། འདི་ཁ་ལག་ཤ་ཟ་མ་སྟ། ཉིན་མོ་ཁ་ལག་དང་དགོང་དག་ཁ་ལག་གཉིས་ཆ་ཟ་ཡིན་ད། ཤིས་ཏེ་ད་ནི་ཇ་གཅིག་སོ་ཇ་ཞིམ་པོ་ཅིག་ར། རེད། ཇ་ཞིམ་པོ་ཞིག་ཟེར། ཨ་ནི་ད་ནི་ཤིང་ཏོག་ཟ་ཡ་ད་ནི། ད་བས་ཤིང་ཏོག་ཞིག་ད་ཟ་ས་མི་འདུག་ཀུན་ཏུ། ཤིང་ཏོག་ཟ་ཤིང་ཏོག་ཟ་ན་བས། ཤིང་ཏོག་ཟ་དེ་འདུག་རིག་འཛིན་ནང་ལ། ཙི་ཆུན་ལ། དེ། དེ་དུས་ཤ་བ། ཨ་མ་སྙིང་རྗེ་ཞིག་དང་། རྣམ་འགྱུར་སྙིང་རྗེ་ཞིག་དང་། ཟ་ཡ་རང་ལ་རྣམ་འགྱུར་ལོགས་པ་ཅིག་ཡོད་རེད་ད་ཁོ་ལ། མི་ཆ་ཁོ་ཁོ་ཅིག་སྙིང་རྗེ་ལ། པཱ་ལགས་འདུག་ཟ་དེ་ཞིག་དེ། མུ་མཐུད་ཅིག་ཞལ་ལག་མཆོད་ཤོག་པཱ་ལགས། ཨ་མ་ལགས་ལ་ད་ཆུན། དེ་ཀུ་དེ་ཡི་དགའ་ནི་ལི། ཨ་མ་ལགས་ལ། ཤི་ལུ་བ། ཇ་ལུ་བ་ལ་བསམ། ཡེ་ཤེས་སེམས་ཁྲལ་ལངས་ཤག་རེད། འདྲེ་ཤོར་ལ་ཏུ་བསམ་ནས། འདྲེ་ཚང་མ་ཟ་ཆོག་ཡེ་ཤེས། ཨ་མ་ཨ། ཨ་མ་ཨ། ཨ་མ་ལགས་སྤྲད། ཨ་མ་ལགས་ལེས་ལོ། ཨ་མ་སྤྲད་དང་། སྤྲད་མ་རེད། ཨ་མ་སེམས་སྐྱོ་ད། མཐོང་དེར་དུ་རིག་འཛིན་ཆ་ཆ་ཞིམ་དེ་སེམས་དེ། ཤ་བེ་ཞིམ་པོ་བཟོས་ཤག Cheers. རིག་འཛིན་ཆ། ལྐོག་ཆ་ཆ་ཡིན། ལྐོག་ཀམ་པ་ནི་ཆ། གསར་པ་ལས་རེད་ཁྲོམ་ར་ན། ཁོ་རང་རང་ལག་པ་སྒོ་ལས། ཆུ་ཡིན་ན། ཆུ་ཡིན་ཁ་པར་ལག་པ་འཆང་མ་རེད་ཨ་ཁ། ཁ་པར་ལག་པ་འཆང་ན་གང་བྱེད་ལས། མེད་མེད་ཨ་ཅག་ཡ་ཆུ། No, no, no ལབ། མེད་མེད་མེད། ད་དེ་བཞག་ཡ། ཚང་མས་དོ་ཁུར་དང་རྒྱབ་སྐྱོར་མང་ཙམ་བྱས། དེ་རིང་ད་ཞེ་གི་རྫིག་རྫིག་ཡིན་འགྲོ་གོ་གི་མཉམ་དུ་གོ་གི། ཆུ་ཨ་ཕ་ཅེ། པཱ་ལགས་ཉག་ལོ། ཨ་ཕ་ཉག་ཅེ། ཨ་མ་ཉག་ཅེ། ཨ་མ་ཉག་ལོ། ཆུ་ཨམ་ཉམ་ཅེ། ཐུགས་རྗེ་གནང་། ཆུ་ཡིན་ས། ཡིན་ས་ཁ་མ། གཙང་མ་ར། སྤུ་གུ་གཙང་མ་ར། ཁོ་ལག་པ་ཚང་མ་དེ་བཞིན། ཙི་ཙི་དང་ད་འདྲེས་མ་རེད། ད་ཁོ་འདྲེས་མ་རེད། ད་སྐྱིད་པོ་བྱུང་ས་ད་གྲང་མོ་རེད། ཉ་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 ཉ། No, no, ཆུ་no.